མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་བམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ཡང་མུ་མཐུད་དུ་ཨ་པོ་ལུག་རྫིའི་འཕྲིན་སྟེགས་ལ་ཀ་དབའ་མང་པཎྜི་ཏ་དཀོན་མཆོག་རྒྱལ་མཚན་ལགས་ཀྱིས་མཛད་པའི་གདན་རབས་ལྷའི་རྔ་ཆེན་འདི་སྒྲོག་འདོན་ཟིག་རྒྱུ་ཡིན། ཨ་ཕོ་ལུག་རྫིའི་འཕྲིན་སྟེགས་སྟེང་གི་ལེའུ་13པ། བཤད་སྒྲུབ་ཀྱི་སྲོལ་ཇི་ལྟར་ཚུགས་ཚུལ། དེ་ནས་རིམ་གྱིས་འཕེལ་རྒྱས་དང་བཤད་སྒྲུབ་ཀྱི་སྲོལ་ཇི་ལྟར་བྱུང་ཚུལ་མདོར་བསྡུས་པ་ཞིག་འགོད་ན། ལྕགས་སྟག་དེ་ཀའི་ཟླ་བ་བདུན་པའི་ནང་དུ། ཀུན་མཁྱེན་མཆོག་ནས་གཞུང་ལུགས་རྒྱ་མཚོའི་ཕ་རོལ་ཏུ་སོན་པའི་དགེ་བའི་བཤེས་གཉེན་བཀའ་བཅུ་བ། ངག་དབང་བཀྲ་ཤིས་འཆད་ཉན་གྱི་བླ་མར་བསྐོ་བཞག་མཛད་ཅིང་། ཁོང་གིས་དགུང་ལོ་32ནས་61གི་བར་དུ་འཆད་ཉན་མཛད་པས། འཇམ་མགོན་ཁྲི་རིན་པོ་ཆེ་དང་བླ་མ་ཁྲི་རྒན་ཚང་ཞེས་ཀུན་མཁྱེན་མཆོག་དང་མཉམ་པའི་དད་གུས་དང་ཚད་མར་འཛིན་པ་བྱུང་། དགོན་པ་གསར་འདེབས་ཀྱི་ལོ་འདིར་ཐོག་མར་རེ་ཞིག་ཟླ་བ་བརྒྱད་པའི་ནང་དུ་ཆོས་ཐོག་གཅིག་ཟླ་བ་དགུ་བའི་ནང་དུ་ཆོས་ཐོག་གཅིག་ཟླ་བ་10བའི་ནང་དུ་ལྔ་མཆོད་ཀྱི་ཆོས་ཐོག་གཅིག་བཅས་ལ་ཉི་མ་15རེ་བྱས་ཤིང་། དེ་ནས་11པའི་17ལ་དགུན་ཆོས་ཆེན་མོ་ཚུགས། དེ་སྐབས་ཀུན་མཁྱེན་མཆོག་གིས་ད་ཕྱིན་ཆད་སྒོ་མང་ལྟར་ཟླ་ཆོས་བཞི། བར་ཆོས་བཞི་དང་བརྒྱད། རིགས་འགྲེའི་སྐབས་ཆོས་ཐོག་གཅིག་དང་བཅས་ཆོས་ཐོག་དགུ་རེ་མ་ཆག་པར་གྱིས་གསུངས་པ་ལྟར། དེ་ནས་བཟུང་སྟེ་ད་ལྟའི་བར་དུ་གནས་ལ། གྲྭ་ཚང་གསར་ཚུགས་ཀྱི་སྐབས་འཛིན་གྲྭ་གསུམ་ལས་མེད་ཅིང་། ལྕགས་ཡོས་ཀྱི་ཕྱེད་གྲྭ་བ་གསར་ཞུགས་རྣམས་ལ་མྱུར་དུ་པོ་ཏི་ཕྱི་མ་ཚུགས་དགོས་པའི་རྩིབ་བཞག་འགྲོ་གང་ཆེ་གྱིས་གསུངས་པ་ལྟར། དཔོན་སློབ་ཁྲི་རིན་པོ་ཆེ་ངག་དབང་བཀྲ་ཤིས་པས་དེ་ནས་བཟུང་སྟེ་ལོ་ཁ་ཤས་ཀྱི་བར་དུ་ཆོས་ཐོག་ལ་རྩིབ་བཞག་གཉིས་དང་། ཆོས་མཚམས་ལ་རྩིབ་བཞག་རེ་མ་ཆག་པར་བཏང་། ལོ་རེའི་གྲྭ་རྒྱུན་བསགས་པས་འཛིན་གྲྭ་རེ་སྣོན་ཐུབ་པ་བྱུང་སྟབས། གྲྭ་བ་གསར་ཞུགས་ཀྱི་འཛིན་གྲྭ་དེ་ལ་ལྕགས་ཡོས་ཀྱི་ལོ་དེའི་དགུན་ཆོས་སྐབས་ཕར་ཕྱིན་དང་། དེ་ནས་ལོ་བཞི་སོང་བ་ཤིང་ལུག་གི་ལོ་ཕར་ཕྱིན་རྫོགས་ནས་དབུ་མ་དང་། དེ་ནས་ལོ་གཉིས་སོང་བ་མེ་བྱིའི་ལོ་འཛིན་གྲྭ་དེ་ལ་མཛོད་ཚུགས་ཤིང་། རྒན་པ་རྣམས་ལ་སྔར་ནས་འདུལ་བ་ཚུགས་ཡོད་པ་བཅས་འཛིན་གྲྭ་13པ་པོ་ཏི་ལྔའི་འཆད་ཉན་ལྟར་ཆགས་སུ་བྱུང་བ་ཡིན་ནོ། དེ་ཡང་རིགས་ལམ་སྨྲ་བ་ཡོངས་ཀྱི་ངག་ན་སྡེ་ཚན་25ཞེས་གྲགས་ཆེ་ཡང་། སྡེ་ཚན་25རིག་གནས་ཀྱི་རྩོད་པ་ནི། སྡེ་ཚན་སྨྲ་བའི་ཚད་དུ་བརྩི་བ། སྟག་ཚང་ར་བ་སྟོད་དུ་ཡང་ཉག་ཕྲ་བར་མངོན་ཏེ། སྔོན་རྒྱལ་བ་ཚངས་དབྱངས་པའི་ཐུགས་གཉེར་དུས་སུ། སྡེ་སྲིད་སངས་རྒྱས་རྒྱ་མཚོས་ར་སྟོད་བླ་མ་ཚུལ་ཁྲིམས་རིན་ཆེན་སོགས་ལ་སྡེ་ཚན་25འི་གྲངས་འདྲེན་དྲིས་པར། ལ་ལས་སྡེ་ཚན་25ཟེར་བ་ཙམ་ལས་འདྲེན་རྒྱུ་མེད་ཟེར། འགའ་ཞིག་གིས་འདྲེན་ཁུལ་བྱས་པས། ཚང་མ་འདྲེན་རྒྱུ་མ་རྙེད་པར། ལག་ཐོག་ནས་བར་ཤན་ཟེར་བ་སོགས་དྲངས་ཤིང་། ད་ལྟ་ར་སྟོད་བསྡུས་གྲྭ་སོགས་སུ་སྡེ་ཚན་འགའ་ཞིག་གི་རིགས་ལམ་གསར་བ་ཕྲན་ཚེགས་ལོགས་སུ་བཏོན་ནས། བར་ཤན་དང་ཡིན་གྱུར་མིན་གྱུར། དགག་བཞག་སྒྲུབ་བཞག་སོགས་ཀྱི་ཐ་སྙད་བཏགས་ནས་སྡེ་ཚན་རེ་བྱས་འདུག་པས་སོ། སྡེ་འདི་གསར་ཚུགས་སྐབས་སུ་ཁྲི་རིན་པོ་ཆེ་ནས་ཀུན་མཁྱེན་མཆོག་ལ་བསྡུས་གྲྭ་ལྗགས་རྩོམ་གནང་དགོས་ཞུས་པའི་ལན་དུ། སྡེ་ཚན་15ཙམ་སྔར་བརྩམས་ཟིན་ཀྱང་ལྷག་མ་བྲི་མ་ཐུབ། ད་ལྟ་ན་སོ་རྒས་ཤིང་བྱེད་དགོས་མང་བས་མི་ལྕོགས་པར་འདུག་སྔར་ར་སྟོད་པ་ཚོས་སྡེ་ཚན་25འདྲེན་མ་ཤེས་པར་སྡེ་སྲིད་ཀྱིས་ངེད་ལ་དྲིས་སྐབས། སྡེ་ཚན་25འི་རྩ་ཚིག་ཙམ་ཡོད་པས་དེ་ཉིད་རྩ་བར་བྱས། ཤེས་བྱའི་རྒྱས་པ་བདེ་ལྡན་ཡིད་ཀྱི་མུན་སེལ་ནས་ཁ་སྐོང་སྟེ་རྩིབ་བཞག་ཐོངས་གསུངས་པ་ལྟར། སྨྲ་བའི་དབང་ཕྱུག་དམ་པ་དཔོན་སློབ་ཞལ་སྔ་ནས་ཀྱིས་ལོ་30འི་བར་དུ་འཛིན་གྲྭ་30ལ་བསྡུས་གྲྭ་མི་འདྲ་བ་30བཏང་བ། སྐྱོར་དཔོན་སོ་སོས་ཟིན་བྲིས་བྱས་པའི་བསྡུས་གྲྭ་ཡོངས་རྫོགས་27དང་། མཇུག་མ་ཚང་བ་གསུམ་སྟེ་30ཡོད་ལ། དེའི་ནང་ནས་སྐྱོར་དཔོན་བཀྲ་ཤིས་རྒྱ་མཚོའི་ཟིན་བྲིས་ཀྱི་བསྡུས་གྲྭ་འདི་ཉིད་བསྡུས་ཆེན་གྱི་སྐོར་བསྡུས་གྲྭ་གཞན་ལས་ཆེས་མཐོན་པོར་ཡོད་སྟབས། དབའ་མང་བློ་བཟང་དོན་གྲུབ་པས་རྟིང་སྐུལ་བྱས་པ་ལྟར། ཨེར་ཁ་ཤ་རིས་དཔར་དུ་བརྐོས་པའི། ད་ལྟ་བཀྲ་ཤིས་འཁྱིལ་གྱི་བསྡུས་གྲྭ་ཞེས་ཡོངས་སུ་གྲགས་འདི་ཡིན་ནོ། བསྡུས་གྲྭ་འདི་ཉིད་འཛིན་ཆས་སུ་བྱས་ཏེ་རྩོད་པ་ཤིན་ཏུ་བརྡར་ཤ་ཆོད་པ་རྩལ་དུ་འདོན་པའི་ར་བ་སྟོད་སོགས་སུ་བསྡུས་ཚུལ་མཐའ་ཆོད་པར་སྦྱོང་བའི་རིགས་སྨྲའི་མཚན་འཇོག་མང་བོ་ཡང་སྙེམས་པའི་རི་བོ་རྡུལ་དུ་བརླག་པའི་ལོ་རྒྱུས་མང་ལ། བསྡུས་གྲྭ་ཡོངས་རྫོགས་ཀྱི་རྒྱུགས་འབུལ་མཁན་ཡང་ལོ་རེ་བཞིན་མང་མཐའ་བརྒྱ་ཕྲག་ལོངས་པ་ནས་ཉུང་མཐའ་20་30་རེ་ཙམ་རྒྱུན་དུ་མཆིས་སོ། དེས་ན་ར་སྟོད་སོགས་སུ་ཡང་ད་ལྟ་ཆེར་མ་གྲགས་པའི་སྡེ་ཚན་25་ཡོངས་སུ་རྫོགས་པའི་རིགས་ལམ་གྱི་ཡུལ་གཅིག་གིས་སྡེ་བདུན་མདོ་དང་བཅས་པའི་ཆུ་རྒྱུན་རི་བོར་འདྲེན་པ་འདི་ནི་གཞན་ལས་རྨད་དུ་བྱུང་བའི་ཁྱད་པར་འཕགས་ཆེ་ཞིག་གོ། བློ་རྟགས་ལ་ཀུན་མཁྱེན་ཆེན་པོ་ཉིད་ཀྱི་བློ་རྟགས་གཉིས་འཛིན་ཆོས་སུ་གཏོང་ལ། དེར་མི་གསལ་བ་གཏན་ཚིགས་ལྟར་སྣང་། དགག་རྟགས་ཀྱི་རབ་དབྱེ། རང་ངེས་གཞན་ངེས་ཀྱི་རྣམ་གཞག་ཡུལ་མངོན་གྱི་མཐའ་དཔྱོད་སོགས། འཇམ་མགོན་ཁྲི་རིན་པོ་ཆེའི་རྩིབ་བཞག་ལ་དང་བ་སྐྱོར་དཔོན་སོ་སོས་ཟིན་བྲིས་བྱས་པ་མང་དུ་ཡོད་ལ། བློ་རབ་ཀྱིས་ཚད་མའི་གཞུང་སྤྱི་ལ་གོ་བ་ཆགས་པ་དང་། དེ་ཙམ་མི་ལྕོགས་པ་རྣམས་ཀྱིས་ཀྱང་ཀུན་མཁྱེན་མཆོག་གི་བློ་རྟགས་གཉིས་ལ་གོང་གསལ་གྱི་རང་ལུགས་དང་མཐའ་དཔྱོད་ཀྱི་ཟུར་བཏབ་སྟེ། རྩོད་པ་ཐེ་ཚོམ་ཆོད་ངེས་སུ་བྱེད་པའི་སློབ་གཉེར་བ་གང་ཡིན་གྱི་བློ་རྟགས་ཀྱི་རྒྱུགས་འབུལ་བར་སྣང་ལ། སྡེ་བདུན་ཡིད་ཀྱི་མུན་སེལ་དང་སྤྱི་དོན་རིགས་རྒྱན་སོགས་ཀྱི་རྒྱུགས་འབུལ་མཁན་ཡང་ཡོད་དོ། དེ་ཡང་རྟགས་རིགས་ཀྱི་རང་ལུགས་དམར་སེར་ཐུན་མཚམས་མར་གྲགས་པ་འདི་རྩིབ་བཞག་སྲོལ་ཆེ་ལ་སྣང་བ་སྐྱོར་དཔོན་དགེ་ལེགས་རྒྱ་མཚོས་ཟིན་བྲིས་སུ་བཏབ་སྟེ། གཟིགས་འབུལ་བྱས་པར་ཐུགས་དགྱེས་ནས། ཁྱོད་ཀྱིས་འདི་ལ་མགོར་མཆོད་བརྗོད་ཅིག་ཞོག་གསུངས་པས། རྫ་དམར་སེར་ཐུན་མཚམས་ལང་ཚོའི་དཔལ་གྱི་གོས་ཞེས་སོགས་ཁོ་བོ་རང་གིས་བརྩམས་པར་ངག་རྒྱུན་དུ་བླངས། བསྡུས་གྲྭ་བློ་རྟགས་དང་བཅས་ལོ་ལྔའི་བར་དུ་རྩོད། རིགས་ལམ་གྱི་བརྡར་ཤ་གཅོད་ལུགས་གཞན་དང་མི་འདྲ་བ་ཤིང་རྟ་ཆེན་པོའི་སྲོལ་བཞིན་ཡོད་པས། སྡེ་འདིར་ཞུགས་པའི་རྟོག་གེ་བ་རྣམས་བློ་རྟགས་བསྡུས་གྲྭའི་རིགས་ལམ་སྨྲ་བ་ལ་ཕྱོགས་ལས་རྣམ་པར་རྒྱལ་བའི་བ་དན་བཙུགས་པ་ལྟ་བུར་ཡོད་པ་ལ། རིགས་པ་སྨྲ་བ་སུས་ཀྱང་བསྙོན་དུ་མེད་དོ། ཕར་ཕྱིན་སྐབས་དང་པོ་གཉིས་པ་བཞི་བ་རྣམས་ཐན་ཕྲེང་དང་། སྐབས་ལྷག་མ་རྣམས་སྲོལ་ཆེ་ལ་ལོ་རེས་མོས་ཀྱི་ཚུལ་དུ་རྫོགས་པར་གཏོང་ཞིང་། ཟུར་བཀོལ་བསམ་གཟིགས་ཀུན་མཁྱེན་ཆེན་པོ་ཉིད་ཀྱིས་མཛད་པ་དང་། འཇམ་མགོན་ཁྲི་རིན་པོ་ཆེའི་བསམ་གཟིགས་ལེགས་བཤད་སྒོ་འབྱེད་དང་། སྐྱབས་མཆོག་ཐམས་ཅད་མཁྱེན་པ་ནས་བསམ་གཟིགས་ལེགས་བཤད་བུམ་བཟང་མཛད་པ་དང་། དྲང་ངེས་རྣམ་འབྱེད་ལ་ཀུན་མཁྱེན་ཆེན་པོ་ཉིད་ཀྱིས་མཛད་པའི་དྲང་ངེས་རྣམ་འབྱེད་རྗེས་འབྲང་སྡེ་གསུམ། རྟེན་འབྲེལ་ལ་ཀུན་མཁྱེན་ཆེན་པོ་ཉིད་ནས་རྟེན་འབྲེལ་རྒྱས་པ་རྩོམ་འཕྲོ་ཅན་ཞིག་དང་། ཤིན་ཏུ་བསྡུས་པ་ཤོག་གྲངས་10་ལྷག་ཅན་ཞིག་ལས་མེད་སྟབས། འཇམ་མགོན་ཁྲི་ཆེན་ནས་རྟེན་འབྲེལ་ཆེན་མོར་གྲགས་པ་ལེགས་བཤད་རྒྱ་མཚོ་ཤོག་གྲངས་200་ལོངས་པ་ཞིག་མཛད། དེ་ཕྱིས་གུང་ཐང་འཇམ་པའི་དབྱངས་ནས་རྟེན་འབྲེལ་གྱི་མཐའ་དཔྱོད་ཟབ་ཅིང་འདུས་ཆེ་བ་ཉིན་བྱེད་སྣང་བ་དང་། ཀུན་གཞིའི་མཐའ་དཔྱོད་ལེགས་བཤད་རྦ་རླབས་གཉིས་མཛད། དགེ་འདུན་20་ལ་ཁྲི་རིན་པོ་ཆེ་ངག་དབང་བཀྲ་ཤིས་པས། དགེ་འདུན་20་ཆེན་མོར་གྲགས་པ་སྐལ་བཟང་འཇུག་ངོགས་དང་། དེ་ལས་བསྡུས་པ་གཉིས་མཛད། ཡང་སྐབས་བརྒྱད་པའི་འཕྲིན་ལས་ཀྱི་སྐོར་ལ། ཁྲི་ཆེན་དེ་ཉིད་ཀྱི་མཐའ་དཔྱོད་སྒང་གི་ཆུ་རྒྱུན་མཛད། ཡང་སྐབས་བཞི་བའི་སྐོར་ཅུང་ཟད་བསྡུས་ཏེ། སྐྱབས་མགོན་མཆོག་ནས་དཔལ་གྱི་འཁྲི་ཤིང་མཛད་པ་སོགས། འཛིན་སྐྱོར་གྱི་ཡིག་ཆ་རྒྱས་བསྡུས་ལག་མི་ཐོགས་པའི་སྟབས་ཀྱིས། ཐད་ཕྲེང་ཟུར་བཀོད་ཆ་ཚང་རེ། རྒྱས་བསྡུས་སྣ་ཚོགས་ཀྱི་སྒོ་ནས་ཕལ་ཆེར་གྱིས་འཛིན་སྐྱོར་བྱེད་ལ། བློ་གྲོས་རབ་དང་ལྡན་པ་རྣམས་ཀྱིས་ནི་ཡིག་ཆའི་སྐབས་བརྒྱད་དང་། ཟུར་བཀོད་ཆེན་མོ་བཞི། འགྲེལ་ཆུང་དོན་གསལ། རྣམ་བཤད་སྙིང་པོའི་རྒྱན། གསེར་ཕྲེང་ཡོངས་རྫོགས་དང་སྐབས་བཅུ་ཐོན་སོགས་འཛིན་སྐྱོར་དང་རྒྱུགས་འབུལ་བ་གནང་ལ། རྩོད་པ་ཧོར་ཁོང་སོགས་སུ་མི་ལུས་པ་ཞིབ་མོར་འགྲོ་བ་དང་། ལོ་རེ་བཞིན་ཉེ་ལོག་དགྲ་ལོག་བསྲེས་ནས་བརྒལ་བརྟག་བྱེད་པ་དང་། ཕར་ཕྱིན་སྟོན་མོའི་དམ་བཅའ་སོགས་ཀྱང་བཀྲ་ཤིས་སྒོ་མང་གི་ཕྱག་སྲོལ་ཡར་ལྡན་དུ་ཡོད་དོ། དབུ་མ་ལ་ལོ་གཉིས་ཀྱི་རིང་ལ་ལུང་རིགས་གཏེར་མཛོད་ཀྱི་སྟོད་ཆ་ ཐལ་ཕྲེང་དང་སྨད་ཆ་ཟུར་བཀོད་བྱས་ནས་རྩོད་པ་ཕྱི་མར་འགྲོ་ལ། ཡིག་ཆ་དེ་ཉིད་འཛིན་སྐྱོར་རྔོ་མི་ཐོགས་པ་རྣམས་ཀྱིས་དབུ་མ་ལུང་རིགས་སྒྲོན་མེ་ངེས་ཅན་དུ་འཛིན་སྐྱོར་བྱེད་པ་དང་། རྣམ་བཤད་དགོངས་པ་རབ་གསལ་དང་། ལེགས་བཤད་སྙིང་པོ་འཛིན་སྐྱོར་དང་རྒྱུགས་འབུལ་མཁན་ཡང་ཆེས་ཤིན་ཏུ་མང་ལ། ཡིག་ཆ་དེ་ཉིད་ཀྱི་ཐད་ལྡོག་གནད་བསྡུས་འཇམ་མགོན་ཁྲི་རིན་པོ་ཆེ་ནས་མཛད་པ་དང་། ཡང་ཚད་འགོག་ལ་ཚིག་གསལ་སྟོང་ཐུན་གྱི་ཚད་མའི་རྣམ་བཤད་ཤིན་ཏུ་རྒྱས་པ། ཀུན་མཁྱེན་མཆོག་ནས་མཛད་པ་རེ་འགའ་སྲོལ་ཆེ་ལ་གཏོང་སྲོལ་ཡོད་ལ། དབུ་ཕར་གཉིས་ལ་གནའ་དུས་ནས་འཆད་ཉན་མེ་ལྟར་འབར་བའི་རྣམ་དཔྱོད་ཀྱི་རྩལ་དང་ལྡན་པ་མང་བས། མདོ་དབུས་ཀྱི་ཆོས་སྡེ་ཆེན་པོ་རྣམས་སུ་སྨྲ་བའི་བང་མཛོད་རྣམ་པར་ཕྱེ་བའི་ལོ་རྒྱུས་ཆེས་མང་ཞིང་། ད་ལྟ་ཡང་དེ་བཞིན་གྱི་མུར་ཡོད་པ། མཁས་པའི་མདུན་སར་ལུང་རིགས་ཀྱི་སྲང་ལ་གཞལ་ན་ཤེས་སོ། སྟོན་བྱེད་ཀྱི་དུས་བརྩི་བཞག་གི་རྒྱུགས་གཉིས་རེ་ལེན་པ་དང་། རྒྱན་འཇུག་གི་རྒྱུགས་མ་འཕྲོད་ཕྱིན་གཞུང་སར་བརྒལ་མི་ཆོག་པས། བློ་དམན་གྱིས་ཀྱང་ཐལ་ཕྲེང་འཛིན་སྐྱོར་བྱེད་པ་དང་། རྒན་གཞོན་ཐམས་ཅད་ལ་རྒྱན་འཇུག་གཉིས་ཆིག་རྐྱ་འཕེར་བ་ཡོད་པ་ཡང་གཞན་ལས་འཕགས་པའི་ཁྱད་ཆོས་ཤིག་ཏུ་སྣང་ངོ་། འདུལ་མཛོད་གཉིས་ཀྱང་ལོ་གཉིས་རེ་ལ་རྫོགས་པར་འགྲོ་ཞིང་། ཀུན་མཁྱེན་མཆོག་གིས་མཛད་པའི་མཛོད་འདུལ་གྱི་ཐལ་བྱེད་ཆེན་མོ་གཉིས་འཛིན་ཆོས་སུ་གཏོང་ལ། སྐྱབས་མགོན་མཆོག་གིས་རྩོམ་འཕྲོ་ཅན་གྱི་མཛོད་གནས་ཁ་ཤས་དང་། གུང་ཐང་མཆོག་སྤྲུལ་རིན་པོ་ཆེས་མཛད་པའི་འདུལ་བ་ཚིགས་བཅད་མ་དང་མཛོད་ཀྱི་སྡོམ་ཚིག་ཀུན་མཁྱེན་མཆོག་གིས་སྤྱི་བསྟན་གྱི་རྩོམ་འཕྲོ་དང་། ཁྲི་ཆེན་བསོད་ནམས་དབང་རྒྱལ་གྱི་སྤྱི་བསྟན་གྱི་ཤིན་ཏུ་ལེགས་པ་སོགས་ཀྱི་ལྡེ་མིག་ཞེས་འདུལ་མངོན་གྱི་གཞུང་ཆེན་མོ་རྣམས་གཅལ་དུ་བཀྲམ་ནས་ལག་མཐིལ་གྱི་རྫས་ལྟར་གསལ་བར་བྱེད་དོ། མདོར་ན། བཀའ་པོད་ཆེན་པོ་ལྔ་ལ་ལོ་ཇི་ཙམ་གྱི་རིང་ལ་རྩོད་པ་འགྲོ་བ་དང་། ཆོས་ཐོག་གང་དང་གང་ལ་གཞུང་གང་རྩོད་པ་དང་། ཚོགས་ཆེ་གྲས་ཞལ་འདོན་གྱི་རིམ་པ་དང་། འདོན་ཆོས་སྤྱོད་ཀྱི་དབྱངས་རྟ། ཉམས་སུ་བཞེས་རྒྱུའི་སྒྲིག་ལམ། ཆེ་ཕྲ་མཐའ་དག་པ། དཔལ་ལྡན་བཀྲ་ཤིས་སྒོ་མང་ཇི་ལྟ་བ་བཞིན་ནོ། འོ་ན་མཚན་ཉིད་ཀྱི་གྲྭ་ས་ཆེན་པོ་རྣམས་སུ། བཀའ་པོད་ཆེན་པོ་ལྔའི་འཆད་ཉན་གཙོ་བོར་བྱེད་པའི་རྒྱུ་མཚན་གང་ཡིན་ཞེ་ན་བཤད་པར་བྱ་སྟེ། བཅོམ་ལྡན་འདས་ཀྱིས་གསུངས་པའི་བཀའ་ཐམས་ཅད་སྡེ་སྣོད་གསུམ་དུ་འདུ་ལ། བཀའ་པོད་ལྔ་ནི་སྡེ་སྣོད་གསུམ་གྱི་སྡོམ་ལྟ་བུ་ཡིན་པས་སོ། དེ་ཡང་ཡིན་ཏེ། མདོ་རྩ་འདུལ་བའི་སྡོམ། དབུ་ཚད་མཛོད་གསུམ་མངོན་པའི་སྡོམ། ཕར་ཕྱིན་མདོ་སྡེའི་སྡོམ་ཡིན་ནོ། ཡང་བཀའ་ཐམས་ཅད་ཐེག་པ་ཆེ་ཆུང་གི་སྡེ་སྣོད་གཉིས་སུ་འདུ་ལ། ཐེག་ཆེན་གྱི་ལྟ་བ་དབུ་ཚད་གཉིས་དང་། སྤྱོད་པ་ཕར་ཕྱིན་གྱི་འཆད་པ་དང་། ཐེག་དམན་གྱི་ལྟ་སྤྱོད་གཉིས་མཛོད་ཀྱི་འཆད་ལ། འདུལ་བས་ནི་ཐེག་པ་ཆེ་ཆུང་ཐུན་མོང་གི་ཚུལ་ཁྲིམས་ཀྱི་རྣམ་གཞག་འཆད་པས་སོ། ཡང་བཀའ་ཐམས་ཅད་འཁོར་ལོ་གསུམ་དུ་འདུ་ལ། འཁོར་ལོ་དང་པོའི་སྤྱོད་པ་ཚུལ་ཁྲིམས་ཀྱི་རྣམ་གཞག་འདུལ་བས་འཆད། ལྟ་བ་བདེན་བཞིའི་རྣམ་གཞག་མངོན་པས་འཆད། འཁོར་ལོ་བར་མའི་ལྟ་བ་དབུ་མ་དང་། འཁོར་ལོ་ཐ་མའི་ལྟ་བ་རྣམ་འདྲེན་གྱིས་འཆད་ལ། འཁོར་ལོ་ཐ་མ་གཉིས་ཀའི་སྤྱོད་པའི་ཆ་ཕར་ཕྱིན་གྱིས་འཆད་དོ། ཡང་སྟོན་པའི་རྗེས་སུ་འབྲང་བའི་གྲུབ་མཐའ་སྨྲ་བ་ལ་བཞིར་ངེས་ལ། དབུ་ཚད་ཀྱིས་དབུ་སེམས་ཀྱི་ལྟ་བ་དང་། ཕར་ཕྱིན་གྱིས་དབུ་སེམས་ཀྱི་སྤྱོད་པ་འཆད། མདོ་སྡེ་བ་རིགས་པའི་རྗེས་འབྲང་རྣམ་འདྲེན་དང་། ལུང་གི་རྗེས་འབྲང་མངོན་པ་སྡེ་བདུན་དང་མཛོད་ཀྱི་རྗེས་སུ་འབྲང་བ་དང་། བྱེ་སྨྲའི་རང་གཞུང་དངོས་ཤིག་བོད་དུ་མ་གྱུར་ཀྱང་མཛོད་ལས། བདག་གི་མངོན་པའི་ཆོས་འདི་ཕལ་ཆེར་ནི། ཁ་ཆེ་བྱེ་བྲག་སྨྲ་བའི་ཚུལ་སྒྲུབ་བྱེད། ཅེས་གསུངས་པ་ལྟར། བྱེ་སྨྲའི་འདོད་ཚུལ་རྒྱས་པར་འཆད་ལ། འདུལ་བ་ནི་གྲུབ་མཐའ་བཞི་ཀའི་ཐུན་མོང་བ་དང་བསྟན་པའི་རྩ་བ་ཡིན་པས་སོ། ཡང་རྒྱ་གར་འཕགས་པའི་ཡུལ་དུ་ཐུབ་བསྟན་གྱེན་དུ་འདེགས་པའི་ཀ་བ་ལྟ་བུར་གྱུར་པའི་པཎྜི་ཏ་མང་དུ་བྱོན་ཀྱང་། འཛམ་གླིང་མཛེས་པའི་རྒྱན་དྲུག་མཆོག་གཉིས་ཉིད་གྲགས་ཆེ་ལ། རྒྱན་དྲུག་མཆོག་གཉིས་ཀྱི་གཞུང་ལུགས་ནི་བཀའ་པོད་ལྔ་ཉིད་ཡིན་པས་སོ། དེ་ཡང་ཡིན་ཏེ། ཀླུ་སྒྲུབ་ཡབ་སྲས་ཀྱི་དབུ་མའི་གཞུང་ལུགས། ཐོགས་མེད་སྐུ་མཆེད་ཀྱི་མངོན་པའི་གཞུང་ལུགས། ཕྱོགས་གླང་ཆོས་གྲགས་ཀྱི་ཚད་མའི་གཞུང་ལུགས། ཡོན་ཤཱཀ་རྣམ་གཉིས་ཀྱི་འདུལ་བའི་གཞུང་ལུགས་ཞེས་ ཉི་ཟླ་ལྟར་གྲགས་ལ། པཎྜི་ཏ་དེ་དག་གི་ཆོས་ཀྱི་རྩ་བའི་དངོས་སུ་ཁུངས་གཏུགས་ས་ནི། བྱམས་འཇམ་དབྱངས་གཉིས་ལས། རྗེ་བཙུན་འཇམ་པའི་དབྱངས་ལ་བརྟེན་ནས་མགོན་པོ་ཀླུ་སྒྲུབ་ཀྱིས་ཟབ་མོའི་ལྟ་བའི་སྲོལ་ཕྱེ་བ་དང་། རྒྱལ་བ་མི་ཕམ་པ་ལ་བརྟེན་ནས་འཕགས་པ་ཐོགས་མེད་ཀྱིས་རྒྱ་ཆེན་སྤྱོད་པའི་སྲོལ་ཕྱེ་བར་མ་ཟད། བྱམས་མགོན་གྱིས་རྒྱན་གཉིས་འབྱེད་གཉིས་བརྒྱུད་བླ་མ་དང་བཅས་པ་མི་ཡུལ་དུ་སྐྱེས་སུ་བསྐུར་བའི་བྱམས་ཆོས་སྡེ་ལྔ་ཞེས་ས་གསུམ་གྱི་མིག་གཅིག་པུར་གྱུར་པ་འདི་ལགས་སོ། དེ་ནས་བོད་གངས་ཅན་གྱི་ལྗོངས་འདིར་ཡང་སྔོན་བྱོན་པའི་མཁས་པ་དུ་མ་དང་། ཁྱད་པར་དུ་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོས་ནི། ཇི་སྐད་དུ་རྟོགས་བརྗོད་ལས། དེ་ཉིད་ཕྱིར་ན་མི་ཕམ་ཆོས་རྗེ་དང་། འཛམ་གླིང་རྒྱན་དྲུག་མཆོག་གཉིས་ཞེས་གྲགས་པའི། གཞུང་ལ་ཕྱོགས་རིས་པ་དང་རགས་པ་རེས། ཚིམ་པར་མ་བྱས་ཀུན་ལ་ཞིབ་ཏུ་སྦྱོངས། ཞེས་གསུངས་པ་ལྟར། མི་ཕམ་མགོན་པོ་དང་། རྒྱན་དྲུག་མཆོག་གཉིས་ཀྱི་གཞུང་ལ་རྩལ་འདོན་མཛད་པས་ན། དཔལ་མཉམ་མེད་རི་བོ་དགེ་ལྡན་པའི་བཤད་གྲྭ་རྣམས་སུ་བཀའ་པོད་ཆེན་པོ་ལྔ་ལ་རྩལ་འདོན་མཛད་པ་ཡིན་ནོ། བཀའ་པོད་ཆེན་པོ་ལྔའི་མཚན་ཉིད་ཀྱི་བརྒྱུད་པ་ཡང་མཐའ་ཡས་པ་ཞིག་ཡོད་ན་ཡང་། རི་བོ་དགའ་ལྡན་པའི་བཀའ་པོད་ལྔའི་བཤད་རྒྱུན་བྱུང་ཚུལ་ནི་འདི་ལྟར་ཡིན་ཏེ། དེ་ལ་འདུལ་བའི་བཤད་རྒྱུན་ནི། བཅོམ་ལྡན་འདས་ནས་བསྟན་པའི་གཏད་རབས་བདུན་གྱི་བར་གྲགས་ཆེ་ལ། དེ་ནས་ཕྱིར་མ་འོངས་བློས་མི་འབུད་པར་གྲགས་པ་ནི། གཏད་རབས་བདུན་གྱི་ཐ་མ་ལེགས་མཐོང་ཆེན་པོའི་སློབ་མར་བཤད་ཅིང་། དེའི་སློབ་མ་ཁ་ཆེ་འདུས་བཟང་། དེའི་སློབ་མ་སློབ་དཔོན་དབྱིག་གཉེན། དེའི་སློབ་མ་འདུལ་བ་རང་ལས་མཁས་པ་སློབ་དཔོན་ཡོན་ཏན་འོད་ཀྱིས་འདུལ་བ་མདོའི་རྩ་བ་རྣམ་བཤད་དང་བཅས་པ་མཛད། དེའི་སློབ་མ་ཤཱཀྱ་འོད་ཀྱིས་སུམ་བརྒྱ་པ་རང་འགྲེལ་འོད་ལྡན་དང་བཅས་པ་མཛད། དེའི་སློབ་མ་དྷ་ན་ཤཱི་ལ་དང་ཛི་ན་མི་ཏྲ་གཉིས་མངའ་བདག་ཁྲི་རལ་གྱི་དུས་བོད་དུ་བྱོན་པ་ལས། པཎྜི་ཏ་ཛི་ན་མི་ཏྲ་ལ་ལོ་ཙཱ་བ་ཀླུའི་རྒྱལ་མཚན་དང་གཡོ་དགེ་འབྱུང་ལ་སོགས་པས་འདུལ་བ་བསམ་པ་བུ་སྟོན་ཆོས་འབྱུང་དུ་གསུངས་པས། དེ་ལྟར་ན་དམར་གཡོ་གཙང་གསུམ་གྱིས་ཀྱང་ཛི་ན་མི་ཏྲ་ལ་ཐུག་པར་མངོན། མཁས་པ་མི་གསུམ་ལས་བླ་ཆེན་བསྙེན་པར་རྫོགས་ཤིང་། བླ་ཆེན་གྱིས་གཞན་གྱི་མཁན་པོ་མཛད་ཀྱི་བར་དུ་སྔར་གྱི་མཁན་སློབ་ལ་བརྟེན་ནས་བཞུགས་པར་གྲགས་ཆེ་བས། དེ་ལས་གཞན་དུ་འདུལ་བ་བསམ་པའི་གཏན་ཚིགས་མ་དགོས་མོད། འོན་ཀྱང་ཀོ་རོང་སེང་གེ་བྲག་ལ་ཡང་འདུལ་བ་བསམ་པར་བཤད་དོ། བླ་ཆེན་གྱི་སློབ་མ་བྲིམ་ཡེ་ཤེས་འབར་ལ་ཀླུ་མོའི་དབང་ཕྱུག་གྲགས་ཀྱིས་གསན་ཅིང་། དེ་ལ་ཟེ་རྡོ་རྗེ་རྒྱལ་མཚན་གྱིས་གསན། བླན་ཚུལ་ཞིང་། ཀ་ཆེ་བ་ཚུལ་འབྱུང་། སྣེ་བོ་བྲག་རྒྱུད། འཛིན་པ་ཤེས་རབ་བཞི་ལ་ཟས་ཀྱི་བུ་བཞིར་གྲགས་ཤིང་། དེའི་ནང་ནས་འཛིན་པ་མ་གཏོགས་པ་ལ་རྒྱ་འདུལ་བ་འཛིན་པ་དབང་ཕྱུག་ཚུལ་ཁྲིམས་ཀྱིས་གསན། རྒྱ་འདུལ་འཛིན་ལ་ཐབས་བཞི་བརྩོན་འགྲུས་འབར། འདར་འདུལ་འཛིན། རྨ་མཚོ་བྱང་ཆུབ་རྡོ་རྗེ། སྐྱོ་སྟོན་ནག་པོ་དར་ཚུལ་ཏེ། སློབ་མ་ཀ་བཞི་གྲགས་པ་སོགས་འདུལ་བའི་འཆད་ཉན་འཕེལ་བའི་གྲྭ་བ་སྟོང་ཕྲག་ལྷག་པ་བྱུང་། དེའི་ནང་ནས་སྐྱོ་སྟོན་ནག་པོ་དར་ཚུལ་དང་། རྒྱ་འདུལ་དངོས་ལ་ཡང་ཤ་མི་སྨོན་ལམ་ཚུལ་ཁྲིམས་ཀྱིས་གསན་ཞིང་། དེའི་སློབ་མ་ཀ་བ་དར་སེང་གིས་ཐེག་མ་བཟུང་སྟེ་འདུལ་བའི་བཤད་པ་མཛད་པས། སློབ་མ་ཐེག་མ་རྡོར་གཞོན་སོགས་བྱུང་བར་བཤད་ལ། ཤ་མིའི་འདར་འདུལ་ལ་ཡང་ཐུག་པར་བཤད་དོ། ཐེག་མས་ཞྭ་འདུལ་བརྩོན་འགྲུས་འབར་ལ་ཐུག་པར་བཤད་དེ། ཞྭ་འདུལ་གྱིས་ནི་རྨ་མཚོ་བྱང་རྡོར་ལ་འདུལ་བ་གསན་གནང་བས། དེ་དག་ཐམས་ཅད་རྒྱ་འདུལ་གྱི་བཤད་རྒྱུན་འཛིན་པའོ། ཞྭ་འདུལ་གྱིས་མཛད་པའི་འདུལ་དྲུག་ལ་ཞྭ་དྲུག་གིས་སྔོན་དུས་འཆད་ཉན་ཆེས་ཆེར་དར་བར་སྣང་ངོ་། ཐེག་མ་རྡོར་གཞོན་གྱི་སློབ་མ་རྦད་དེ་དགྲ་བཅོམ་པ་དབང་ཕྱུག་ཚུལ་ཁྲིམས་ཀྱིས་སྐྱོར་མོ་ལུང་བཏབ་སྟེ་འདུལ་བའི་བཤད་པ་སྤེལ་ཞིང་། དེ་ནས་གདན་ས་རིམ་པར་མཁན་ཆེན་ཤེས་རབ་སེང་གེ། བསམ་ཡས་པ་ཚུལ་ཁྲིམས་དབང་ཕྱུག་བདེ་བ་ཅན་པ་ཡོན་ཏན་ཚུལ་ཁྲིམས། མཁན་ཆེན་ཤེས་རབ་རྡོ་རྗེ། བཀའ་བཞི་བ་བློ་གསལ་སོགས་རིམ་པར་བྱོན་ནས། འདུལ་བའི་བཤད་སྲོལ་བསྐྱངས་པ་ལས། མཁན་ཆེན་བཀའ་བཞི་བ་བློ་གསལ་ལ་རྗེ་རིན་པོ་ཆེའི་འདུལ་བ་གསན་ནས། མདོ་རྩའི་དྲུག་ཀ་རྩོམ་གཞིས་ཀྱི་མདོ་རྩའི་ཟིན་བྲིས། གཞི་ནས་འབྱུང་བའི་བསླབ་བྱའི་ཟིན་བྲིས་སོགས་མཛད་ཅིང་། རྗེ་བདག་ཉིད་ཆེན་པོ་ལ་ འདུལ་བ་འཛིན་པ་གྲགས་པ་རྒྱལ་མཚན་གྱིས་གསན་ནས། འདུལ་བའི་བསླབ་བྱ་ཆེན་མོ། དགེ་ཚུལ་གྱི་བསླབ་བྱ་རྒྱས་བསྡུས་བཞི་གསུམ། ཆོ་ག་གླིང་འབུམ་སོགས་མཛད། ཡང་ཤ་མི་ནས་གྲྭ་མི་རྒྱ་དར་དར་མ་ཡེ་ཤེས་ནས། དེ་ལ་གསང་ཆེན་པ་དར་མ་བསོད་ནམས། དེ་ལ་མཚོ་སྣ་བ་ཤེས་རབ་བཟང་བོས་གསན་པ་ལས། ཉིད་ཀྱི་གསུང་བོ་ཆེ་དང་གྲྭ་སྐོར་དུ་བཤད་པ་བྱུང་བར། དེབ་སྔོན་ལས་བཤད་ཀྱང་། མཚོ་སྣ་བས་འདུལ་དྲུག་ཉི་མའི་འོད་ཟེར་མཆན་དང་བཅས་པ་མཛད་པ་ལ། མཚོ་དྲུག་ཏུ་གྲགས་སོ། ཡང་བཀའ་བཞི་བ་བློ་གསལ་ལ། རྨ་སྟོན་དཔལ་ལྡན་རིན་ཆེན་དང་། དེ་ལ་རྨ་སྟོན་རྒྱ་མཚོ་རིན་ཆེན་གྱིས་གསན་ཏེ། འདི་གཉིས་ལ་རྨ་སྟོན་ཁུ་དབོན་དུ་གྲགས། རྨ་སྟོན་རྒྱ་མཚོ་རིན་ཆེན་གྱིས་བུ་སྟོན་ལ་ཡང་གཏུགས་ཤིང་། འདིའི་མདོ་རྩར་འབྲུ་འགྲེལ་ཞིབ་མོ་མེད་པས་བཀའ་འགྲེལ་ལྟ་བུ་ཞིག་མཛད་པར་རྨ་དྲུག་ཟེར། རྗེ་དགེ་འདུན་གྲུབ་ཀྱིས་འདི་ལས་འདུལ་བའི་བཤད་པ་གསན་ནས། གླིང་འབུལ་ཆེན་མོ་དང་། འདུལ་དྲུག་རིན་ཆེན་ཕྲེང་བ་སོགས་མཛད་དོ།